ལས་ཁུངས་ཨ་མ་ཡུ་རོབ་ཀྱི་ས་ཐོག་ལ་ཡོད་པའི་བདེ་འཇགས་དོན་གྱི་ཚོགས་པ་ཆེ་ཤོས་OSCE་ཡི་བློན་ཆེན་རིམ་པའི་དེ་རིང་བར་གྱི་ཉི་མ་གཉིས་ཀྱི་ཚོགས་ཆེན་ཞིག་ཁ་ས་ཕོ་ལན་གྱི་གྲོང་ཁྱེར་ཨོ་ཙི་ལ་དབུ་ཚུགས་ཤིང་། ཚོགས་པ་དེས་ཨུ་རུ་སུ་ལ་ཡུཀ་རེན་ལ་བཙན་འཛུལ་དང་བཙན་རྒོལ་བྱས་པ་ནི་འགྲིག་གི་མེད་པ་སྐྱོན་བརྗོད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཀྱི་སྟེང་ལ་OSCE་ཞེས་པ་དེ་ནི་ཞི་བདེ་དང་བརྟན་འཛུགས་ཀྱི་སླད་དུ་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། ཨུ་རུ་སུ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོའི་དབར་ལ་བདེ་འཇགས་ཀྱི་གནད་དོན་གོ་བསྡུར་བྱེད་སའི་མཐུན་རྐྱེན་དཀོན་པོ་ཞིག་བསྐྲུན་གྱི་ཡོད་པ་རེད་འདུག། འོན་ཀྱང་ཨུ་རུ་སུས་ད་ལོའི་ཕྱི་ཟླ་2་པར་ཡུཀ་རེན་ལ་བཙན་རྒོལ་འགོ་བཙུགས་པ་ནས་བཟུང་། OSCE་ཡང་ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་དབར་ལ་འགལ་ཟླའི་སྐོར་གྱི་ཚོགས་ས་ཞིག་ཆགས་ནས། OSCE་ཡིས་རྩོད་རྙོག་མེད་པ་བཟོ་ཐབས་ལ་མ་འདང་བ་ཞིག་བསྟན་ཡོད་པ་གནས་ཚུལ་འདུག། ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་ཡོད་པའི་ནང་ལ། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀེ་ལབ་རོབ་ལ་ཕོ་ལན་གྱི་ས་ཐོག་ལ་ཡོང་རྒྱུའི་ཐོངས་མཆན་བཀག་ཡོད་པས། OSCE་ཡི་ཁ་ས་དེ་རིང་གི་ཚོགས་ཆེན་དེར་ལབ་རོབ་ཡོང་ཐུབ་མེད་པ་ནི་མངོན་གསལ་དོད་པོ་དང་། བཀག་འགོག་དེ་ལ་ལབ་རོབ་ཀྱིས་ཁ་ས་ཁ་རྡུང་བཏང་ཡོད་པ་རེད་འདུག། ཁ་ས་མོ་སི་ཀོ་ནས་ལབ་རོབ་ཀྱིས་སྨྲས་པ་ཞིག་ལ། 2015་ལོ་ལ་མོས་མཐུན་བྱས་པའི་མིན་སི་གྲོས་མཐུན་གཞིར་བཟུང་གིས་OSCE་ལ་ཡུཀ་རེན་དང་འབྲེལ་བའི་རྩོད་རྙོག་ཞི་ཐབས་བྱེད་ཡ་ཐམས་ཅད་ཡོད་རེད་དེ་བྱས་མེད་པ་དང་། OSCE་ཡི་འགོ་འཛིན་ཚོས་ཨ་རི་དང་ཡུ་རོབ་མཉམ་འབྲེལ་ལ་རྦད་ཉན་གྱི་བསྡད་ཀྱི་འདུག་སོགས་སྐྱོན་བརྗོད་བྱས་བཞག། ཁ་ས་OSCE་ཡི་ཚོགས་ཆེན་དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་གཞོན་Victoria Nuland་གྱིས་མདོ་དོན་གསུང་དོན་ཞིག་ལ། པུ་ཏིན་གྱིས་ཡུཀ་རེན་གཏོར་བཤིག་བཏང་ཐུབ་མེད་པ་ནང་བཞིན། པུ་ཏིན་དང་ཨུ་རུ་སུས་OSCE་གཏོར་བཤིག་བཏང་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ། OSCE་གིས་མཉམ་འབྲེལ་རྒྱལ་ཚོགས་ནང་བཞིན་ཨུ་རུ་སུའི་དཀྲུག་ཤིང་དང་དབྱེན་སྦྱོར་དང་གཏོར་བཤིག་དེ་ཚོ་ལ་མེད་གསུངས་ཡོད་རེད་སོགས་གསུངས་བཞག། 1975་ལོ་ལ་བཙུགས་པ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཝི་ཡ་ན་ལ་ལས་ཁུངས་ཨ་མ་ཡོད་པའི་OSCE་ཡི་ཚོགས་མི་རྒྱལ་ཁབ་57་གྱི་ནང་ནས་གཅིག་ནི་ཨུ་རུ་སུ་རེད་འདུག། ཡུཀ་རེན་དང་ཨུ་རུ་སུའི་དབར་ལ་རྩོད་རྙོག་ཞི་ཐབས་དང་ཐོག་OSCE་གིས་གནང་ཡོད་ཀྱང་། ཚོགས་པ་དེས་ཡུཀ་རེན་ལ་བྱ་ར་ལ་བཏང་ཡོད་པའི་ལས་དོན་ད་ལོའི་ཕྱི་ཟླ་3་པ་ནས་མཚམས་བཅད་གནང་འདུག།